ཨ་ནི་རྡེའུ། རྡེའུ་རོ། སྔོན་མ་ད་ས་ཆ་ས་ཆ་རེད་འདུག་བ། དྲི་བ་བཀོད་ཡས་དེ་ཚོ། རྒྱ་གར་སྡེ་བ་ཡིན་ན་ཨ་ནི་རྡེའུ། སྤུ་གུ་རྡེའུ། སྐྱེ་དམན་རྡེའུ། ནང་ཚང་མ་རྡེའུ། ཁྱི་རྡེའུ། དེ་རེད་ད། ག་ཅི་ན་ལ། ཚང་མ་རང་འཇགས་ཡིན་པ་ཧ་གོ་གོ། ད་ལུང་པ་དེ་ཨ་རི་ལས་ཐོག་པ་ལ་ཕྱིན་ཕྱིན་ནའོ། སྐྱེ་དམན་རང་འཇགས། ལས་ཀ་རང་འཇགས། བསྡད་ས་རང་འཇགས། འགྱུར་བ་ཐེབས་ཀྱི་འདུག་བ་ནི། དེ་འདྲ་བྱས་ནས་རེད་བ། ད་བཟའ་ཚང་གཉིས་རྩོད་རྒྱག་འདུག་བ། གྲོང་པ་ཡི་གོ་འདུག་བ། གྲོང་པ་གོ་འདུག་གྲོང་པ་མར་རིག་ཤག་རྩོད་རྒྱག་འདུག་གོ་འདུག་བ་ལ། ཐང་སང་ཁོ་གཉིས་རྩོད་རྒྱག་ག་ནོར་ཏོ་མེད་ལེ་ཡིན་ཟེར་བ། སྐྱེ་དམན་དེ་སྐད་རྒྱག་འདུག་ནང་ལོགས་ལ། གོ་གི་འདུག་བ་ཅོ། བཀྲ་ཤིས་ལབ་འདུག་ག་ཅི་ཟེར་དང་། ཁྱེད་རང་སྤུ་གུ་དང་ངའི་སྤུ་གུ་རུབ་རྒྱག་བྱས་ང་གཉིས་སྤུ་གུ་ལ་རྡུང་ཤག་ལབ་འདུག་ཕོ་ཅོ་མི་དེ་ཡག་པོ་ཉན་འདུག་ག་ལ་ཡོད་སོང་། འདི་ནི་ཨ་མདའ་དྲི་བ་དང་རྩ་རེད། སྐྱེ་དམན་རང་འཇགས་ལབ་དེ་རོ་དེ་ཚོ་རང་རང་རེད། ཇུ་རྒྱ་རོ། ཕ་གི་དེ་གཅིག་ཁྲིད་ཡོང་ཡོད་ཟེར་ར་ཉི་མ། ཝན་པོའིན་ཁྲིད་ཡོང་ཟེར་ར། སུ་ཇུ་དེ་ནས་ཝན་པོའིན་ཁྲིད་ཡོང་ཟེར་ར། ཁོ་རང་མཉམ་དུ་ནས་ཝན་པོའིན་ཆགས་འདུག་ཨ་ནི་ཁྱེད་རང་སྤུ་གུ་དང་ངའི་སྤུ་གུ་རུབ་རྒྱག་བྱས་ང་གཉིས་སྤུ་གུ་ལ་རྡུང་ཤག་འདུག་ད་ཕྱི་ལོགས་གོ་ན་ད་ཧང་སང་ཡ་རོ། འུ་ཅག་སྐད་ཆ་ག་འདྲ་ལབ་སོང་། བཟའ་ཚང་གཅིག་ན་གཅིག་སྐད་ཆ་ད་ལུང་པ་དེ་གསར་པ་གསར་པ་སླེབས་འདུག་ཨ་ནི། ད་ང་ཚོ་བོད་པ་དེ་ཚོ་ཡང་སེམས་ཤུགས་གསོ་ཡོད་རེད་ད་ཡང་། ཀོན་ཕི་ཌེན་རང་འཇགས་ཡིན་པས། རྒྱ་གར་ལ་ཡོད་རྒྱུ་ཀོན་ཕི་ཌེན་རང་འཇགས་ཡིན་པས། རང་འཇགས་རེད། དེ་ནས་ཡར་རྒྱས་འགྲོ་ཡོད་མ་རེད་ད་ཁྱེད་རང་ཚོ། རྒྱ་གར་ང་ཚོ་གཤིས་ཀ་གཉིས་འདུག་བ། གཤིས་ཀ་གཅིག་ག་རེ་འདུག་ན། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་ང་ཚོ་ནང་ཆོས་ཐོག་ནས་ཡ་རབས་བྱེད་དགོས་རེད་ར། བཟང་པོ་བྱེད་དགོས་རེད་ད། ཡང་ང་ཚོ་གོ་ནོར་དེ་འདུག་ཨ། དེ་གི་མི་བེད་ཁོ་ར་མ་ཞུམ་བྱེད་ར། བེད་ཁོ་ར་སོ་སོ་ཀོན་ཕི་ཌེན་མེད་སོ་སོ་ག་རེ་དགོས་ཡོད་ཧ་མ་གོ་ཡོད་ནི་རེད། མི་དེ་མི་ནང་རྒྱུ་ད། ཇ་མངར་མོ་བཏུང་མཁན་བེ་ཇ་བཏུང་མཁན་ལ་ག་རེ་བྱས་ན་ཁྱད་པར་མི་འདུག་ལ། ག་རེ་ཁྱི་རེད་ད་ཆི་མི་འགྱོ། ཁྱི་ཚ་ལེ་ན་ག་རེ་ན་ཁྱད་པར་ཡོད་མ་རེད་ད། ཨིན་ཇི་དུ་ལ་ད། མོ་ག་ཚུར་ནག་པོ་ལ་ཡོད་ད། Do you have a jasmine tea ལ་ཟེར། བེ་ཇ་མངར་མོ་ད་ཕར་བཞག་ཇ་མིང་སྐོར་སྟོན་དགོས་ད། ཇ་སི་མིན་ཊི་ག་བ་ཉོ་ག་འགྲོ་ད་ང་ཚོ། ཁོ་ཚོ་ག་རེ་དགོས་ཡོད་ཧ་གོ་བར་ད། ཡིན་ན་ཧམ་པ་བཤད་དགོས་མ་རེད་ད། ད་ཁྱེད་རང་གི་བྱུང་ན་ང་དེ་བལྟས་བལྟས་ལབ་དགོས་རེད་ད། དེ་གཙང་པོ་ཡག་པོ་རེད་བ། ང་ཚོ་བེད་མ་ཡོད་མ་རེད། ཡག་རྫུས་རེད་བ། अंदर खाना से से मैं अंदर से अंदर से ང་ཚོ་ལ་ཡང་ཟས་མ་ཕྱི་ལོགས་ལ अंदर से ཨུ་ཚུགས་བརྒྱབ་ནས་ཐ་ལིང་འདི་གམ་ཅིག་གཏོང་གི་རེད་ད། གཙང་མ་གཙང་རྐྱང་བཟོས་ཡ། ཁོ་ཚོ་མི་བསམ་མེད་ཅག་ཨ་ཤ་བོ་དེ་རྐྱང་དེ་ཞུ་ཤེས་མི་འདུག་ད་ཨིན་ཇི་ཡིན་ན་ཟས་ཚར་ཡིན་ན་ཟས་ཚར་རེད་བ། བིས་ཀུད་ཅིག་ཟ་གི་མ་རེད་ད། དངོས་གནས་སོང་ཁོ་དྲང་པོ་རེད། བིས་ཀུད་ཅིག་ཟ་གི་མ་རེད། ཇ་ཞིག་འཐུང་གི་རེད། We have རེད་བ། ལན་ཆི་ག་རེ་རེད། བོད་པ་མེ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 ་ཟ་ཟ अंदर से अंदर मैंने से མོ་པི་ལི་ཉི་ཟ་རེད། ག་བ་ཅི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 ་རྗེས་འདི་གམ་སྤུངས་ར་ཅི་གི་འདི་གམ་སྤུངས་ར་གཙང་མ་གཙང་རྐྱང་བཟོས་རེད་ཡ། ཁ་ཡ་མར་བོད་ནང་ཆེད་དུ་ཟ་ཡི་གི་རེད་ཡ། ང་ཚོ་ཚང་མ་བོད་ནང་ཆེད་དུ་ལས་ཀ་བྱེད་པ་རེད། ཁ་ལག་ཡ་བོད་ནང་ཆེད་དུ་ཟ་ཡོད་ཟེར་གང་མ་ཤེས་མ་ཤེས་ཟ་ཡོད་དུ་བོད། དེ་གཅིག་རེད། གཉིས་པ་དེ་ཡང་རྒྱ་གར་ལ་ཡིན་ན་ཨ་ནི་ཀོན་ཕི་ཌེན་མི་འདུག་ལ་རྒྱུ་མཚན་དེ་ད། དེ་ལ་བོད་པ་ན་ཚ་མང་ཤོས་ག་རེ་ན་བ་ལྷོ་ཡ། གཅིག་པོ་འགྲོ་ཡའི་ཞེན་ཁོག་བོད་པ། ངས་ལབ་ཀྱི་ཡོད། བོད་པ་གཅིག་མ་རེད་ཡོད་ན་བོད་པ་མ་རེད་ལབ་ཀྱི་ཡོད། ཡང་མིན་གཉིས་རེད། ཡང་མིན་གསུམ་རེད་ཡོད། བོད་པ་གཅིག་པོ་འགྲོ་ཤེས་ཀྱི་མེད་བ། རྒྱ་གར་ལ་གློ་བིལ་སྐྱེལ་ག་མི་གསུམ་འགྲོ་གི་རེད། ཨ་རག་ཡོད་རྒྱུ་གསུམ་འདུག་བ། ཆེན་པོ་ཆེན་པོ་དང་ཨ་རག་ཡོད་རྒྱུ་འདི། ཨ་ཚོ་ག་རེ་བྱེད་ག་སླེབས་ལ་གློ་བིལ་སྐྱེལ། ཁྱེད་རང་ག་བྱེད་ན་ཁོ་རོགས་པ་ལས། ཁྱེད་རང་ག་བྱེད་ན་ཁོ་རོགས་པ་ལས། ག་རེ་བྱེད་ན་གཅིག་མ་རེད་ན་གཞན་པ་དེ་གཞན་པ་གཞན་པ་རེད་ན་མི་གསུམ། གློ་བིལ་སྐྱེལ་ག་མི་གསུམ་འགྲོ་གི་རེད། ཆུ་ལིང་སྐྱེལ་ག་ཆུ་གི་བིལ་སྐྱེལ་ག་མི་གསུམ་འགྲོ་གི་རེད། གྲོགས་པོ་འདི་ད་ལས་ཀ་ཡོད་མ་རེད་ད་འདི་ཕྱིར་འགྲོ་རེད་ཅིན། ལུང་པ་དེ་ལ་ཐ་མའི་མི་འདུག་རྒྱ་གར་ལ་ཐམ་འགྲོ་རེད་ད། རང་ང་ཚ་གང་འགྲོ་རེད་མི་གསུམ་འཕྲད་ལ། ད། ནང་ལ་སྤུ་གུ་ཆུང་ཤོས་དེ་ལ་ཧང་གོ་ཉོ་བ་རེད། ཚོང་ཁང་ནང་ནང་མི་ག་ཚོད་འཛུལ་གི་རེད། པཱ་ལགས་ཨ་མ་ལགས་ཨ་ཞང་ཨ་ཁུ་ཨ་ཞང་ཨ་ཁུ་མཉམ་ལས་ཁུར་ད། ཨ་ཁུ་ག་ཚ་ག་ཧ་ལས་ལས་ཧ་ལས་ཞུ་བྱེད་ཀྱང་སྤུ་གུ་གཅིག་འཇུ་ལྟར་ཚར་འདུག་ཡག་པོ་དེ་སུ་ནས་ཡག་པོ་དེ་ཡག་པོ་དེ་ཡག་པོ་དེ། ཡག་པོ་དེ་ཤི་དེ་ཤ་ཨ་དེ་ཅུང་ཅུང་ལས་ན་དངོས་པོ་དེ་ཡག་པོ་ཡག་པོ་དེ་ཤ་མ་ད་ཨ་ཤ་མ་ད་ཤ་མ་ནང་འགྲོ་ཡ་སོང་བ་ཤ་མ་ལའིན་དུ་འཛུལ་གི་ཉི་མ་ཉིན་ང་སྤུ་གུ་གཅིག་ལ་ཧང་གོ་གཅིག་ཉོ་མི་ལྔ་དྲུག་ང་འོ་འདི་ཧང་སང་། ད་ཨ་མ་དང་བུ་མོ་ཞིག་འགྲོ་སྲིད་འདུག་ད་པཱ་ལགས་གཞན་པ་ལས་ཀ་བྱེད་ཡ་འདུག་གོ་ད་ཡ་ཇོ་ལགས་ཀྱི་ཚང་མ་ལན་གྱི་འགྲོ་གོ་ད། ལུང་པ་དེ་འོང་འགྲོ་ས་མི་འདུག་ད་ཉང་གོ། རོགས་པ་བྱེད་ལ་ལབ་མ་ཤེས་ཚང་མ་ལས་ཀ་ཡོད་ར། ད་བྱས་ནས་གློག་བིལ་དེ་ཨི་མེལ་བཏང་ནས་མ་གཏོགས་གཞན་པ་ སྐྱེས་སྐར་འགྲོ་ན་ཉང་ཡག་ཏོ་ཡང་བང་དེ་ཏོ་ག་ལ། སྙིང་རྗེ་ནི་བོད་པ་བསམ་པ་ཡི་ཟ་ཁང་དེ་ཚོ་སི་ཊར་བག་སི་མེག་ཌོ་ནལ་ཤི་མ་ཉང་གི་འདུག་སྙིང་རྗེ། བང་མ་ནེ་ཁོ་ར་ང་ཏོ་འཇུག་གི་ད་ག་རེ་དགོས་མེད་དེ། ད་དེ་རུ་ནས་ལ་བྲེའུ་གི་ལ་ཧང་སང་གི་རོ། ཡ་དེ་པ་ཏོ་གི་རོ། ནོ་བ་ཅིག་ང་གི་རོ། མ་ནེ་ཁོ་ར་རྣམ་པ་ག་བ་འཇུག་ང་ཏོ་འཇུག་གི་ད། Chicken with the burger and chicken with the burger. Next. What do you want? དེ་པ་བྱེད་ཟེར་ཡ། Yes, ma'am. Number 7 ད་ཟེར། ནོ་བ་རེད། ཉ་ར་ཉ། མ་ལ་ཉ་ར། ད་གོ་ཡ་ཅི་ཀིན་གོར་ད་སྙིང་རྗེ་ཉ་ར། ད་ལ་ཤིང་མ་གཞན་པ་དེ་ཚང་མ་ས་ཉག་ཟེར། ཐེ་མ་ས་ཞོང་རེད། ཤོ། ཧ་ལོ་ང་འདི་ལ་མེད་ར། Excuse me, sorry, actually I want a chicken, but I was nervous. Can I have a chicken? ད་འདི་གོར་ད་ཡ་ནང་ད་ཤ་ཤ་ཐེ་མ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 ་གཞན་པ་དེ་རོགས་པ་དེ་ཡག་ས་ཅོ་རེད་ཡ། ཁོ་ཅི་དེ་འདྲ་མི་ཉ་ས་ཅོ་དེ་འདྲ་མི། ཆང་ང་ན་ཀོ་ཧྥི་ར་ན་ཀོ་ཧྥི་བཏུང་གུར་ད་འུ་ཚུགས་ཀྱང་ཧེ་མར་ལེར། གཅིག་དང་བདུན་ཅུ་དང་བ་ལྟེ་བ་ཧ་མོ། དཀའ་ལས་རྒྱག་ཏོག་ལ་ན་ཚུ་ཚུ་རྒྱག་གི་འདུག་ཁོ་ལ་ཨ། ང་ཚོ་དཀའ་ལས་རྒྱག་ན་ཚུ་རྒྱག་གི་ཡོད་ངས་ལབ་ཡོད། རྒྱ་གར་ལ་དཀའ་ལས་རྒྱག་ཏོག་ལ་ང་ཚོ་དཔྲལ་ཀོ་ནས་རྔུལ་ནག་ཐོན་གི་འདུག་ལུང་པ་དེ་ལ་དཀའ་ལས་རྒྱག་ཏོག་ལ་སྐུ་ནས་རྔུལ་ནག་ཐོན་གི་འདུག་ད། དཀའ་ལས་དེ་ག་མང་པོ་འདུག་ཡ། དེ་ལ་བྲེག་ཏིང་མི་འདུག་སུ་ཤི། རྒྱ་གར་ཡ་ད་མ་དེ་ད་མ་ད་བྱེད་ཡ་ར་གཅིག་པ་ད་ལུང་པ་དེ་ལ་ལུང་མི་འདུག་ལང་ཅི་པའི་ཏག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 ་བྱེད་ཡ་འདི་ག་ལ། ལས་ཀ་ཅི་ཏོག་ཧུར་ཐག་པ་མི་དཀའ་བོ་དེ་ཚོ་ཡི་བྱེད་ཀྱི་འདུག་ང་ཚོས་བྱེད་དགོས་ད་བྱེད་པ་ཅི་ལྟར་དགོས་ར། ཧུར་ཐག་པ་ད་བྱེད་དགོས་ད། ཨ་ནི་ང་ཚོ་ཡང་བོད་པ་ནང་གཅིག་བྱེད་དགོས་ད། བློ་ཁོག་ཆེན་པོ་ནི་མང་པོ་རེད་ངས་དེ་ངས་འདས་ཞུས་མེད་བསམ། ད་གཞན་པ་ལ་ཞུས་ཡིན། བློ་ཁོག་ཆེན་པོ་དཔའ་བློ་ཁོག་ཆེན་པོ་ནི་མང་པོ་རེད་ང་ཚོ་དེ་བོད་པ་ནང་ལ། ག་དུས་ར་གི་ར་ཟིན་ན། ར་ཟིན་ན་དཔའ་བློ་ཁོག་དོ་དོ་ཡོང་གི་རེད་ད་མ་ནས་སོ། འོ་འདི་ག་རེ་བོད་པའི་པར་ཊི་ནང་ལོགས་ལ་བློ་ཁོག་བཟོ་མཁན་མིང་འདི་རེད། གི་ལ་ཤི་བོ་ཏལ་ཤི་ཕ་རི་ཚུ་རི་འཇིགས་བྱེད་སྒོ་ལ་བོ་ཏལ་ཤི་པར་ཊི་ཀ་ཆུ་ཚོད་12་པ་སྙིང་རྗེ་བུ་མོ་འདི་ཚོ་ཞོགས་ཀས་ནས་ཁོ་ར་ཌྲེས་ཉོ་ག་འགྲོ་ཚང་མ་དེ་ག་གཞས་དང་པོ་ཁོ་ར་བོ་ཏལ་ཤི་གཞས་ཀ་ཡ་ཅང་། ནས་ཉོ་བ་ལ་དཀོན་མཆོག་གསུམ་དོན་གྲུབ་ཞྭ་ར་ཁུ་གསུམ་ཁ་ནས་སྒོ་ཆེན་དཀོན་མཆོག་གསུམ། གང་ཟག་འཕྲོ་བརླག་བཏང་སོང་མི་དེ་ལྟ་ཉོ་བ་རེད། ཌྲེས་གང་ཟག་ཁོས་པར་ཊི་གང་ཟག་ཁ་ཅིག་ལ་པར་ཊི་བཙོག་བཏང་སོང་། རྒྱག་རེད། ངས་ལབ་ཀྱི་ཡོད་རོ། ར་བཟི་ནི་རྒྱ་མིའི་གཞུང་ཚབ་དགོང་དྲོ་ལ་ལོ་50་ནང་སུ་ཁ་ཅིག་སླེབས་མི་འདུག་ད་ཕར་འགྲོ་ར་བཟི་ནི་རླུང་ངང་འགྲོ་ཡང་ང་ཚོ་རྒྱལ་ཁབ་འཕྲོག་སྐད། ང་ཚོ་དཔའ་བོ་མོ་བསད་སྐད། ཕར་འགྲོ་མདོ་ཅིག་ཞུས་ན་ཨ། ར་བཟི་བ་ཡིན་ན་སང་ཉིན་ཁོ་ཧི་རོ་རོ་ཡིན་གྱི་ལོ་ཁོ་ནང་ལ། ཁོ་ཚོ་ར་བཟི་ནི་ཕར་ཞུས་ད་ལ་ཡོད་མ་ང་རང་ཚོ་ནང་ལོགས་ལ། ཕྱི་ལོགས་ནག་པོ་གཏོང་ན་ཡང་ཁ་ཐུག་འགྲོ་བ་ཟེར་ད། ད་ནི་རག་གི་ཡོད་ཧ་གོ་ར། འོན་ཏེ་ཨ་ར་རྫུན་མ་གཏོང་ཤེས་ལ་ཡོད་ར་རྫུན་མ་མ་སི་ཨ། ར་དངོས་གནས་ཟིན་ན་ཚང་མ་རྙོག་དྲ་ཞིག་རེད་ད། པུ་ལི་སི་ལ་རྙོག་དྲ་ཞིག་རེད། ཕ་ག་རྙོག་དྲ་རྒྱ་མི་ལ་རྙོག་དྲ་ཞིག་ཚང་མ་ཡོད་མ་རང་ཚོ་དེ་དབྱེ་བ་གཅིག་རེད་ད་ཡང་། དེ་བ་ནང་ལོགས་དེ་ཐུག་ག་ཆེ་མ་རེད། ཕྱི་ལོགས་དེ་ནག་པོ་དེ་ཞེ་དྲག་ཐུག་ཐུག་རོགས་ནི་ཐུག་ཁ་ཐུག་འགྲོ་ད། ཨ་ནི་ཞེ་དྲག་ས་ཆ་ཞིག་ཐུག་ཡོད་ཅང་ཞིག་ཐུག་ཡོད་ཅང་། པུ་ལི་སི་ཐུག་དང་དེ་དེ་ཅང་ཁ་ཐུག་ནང་ལོགས་བོད་པ་ཐུག་ར། ཀེ། ཀེ། ཅ་མ་ནི་ར་ཟུ་མ་སི་མོ་དང་ཉེ་ལ་ལ་ཤར་གིན་དང་ཉེ། ཁ་སང་གོ་བ་ཡོད་ཡིན། ཨ་ནི། ད་ང་རང་ཡི་བརྗེད་རོགས་བྱེད་སྐད། ནམ་རྒྱུན་ང་བརྗེད་དགའ་བོ་མེད་ཡ། ང་ཚོ་ཡང་། ནང་ལ་ཡང་། པཱ་ལགས་ཚོ་ཞལ་འདོན་སྐྱོར་ཡ་བྱེད་པ། ཡ་ཨུ་ཝེ། ང་ཚོ་ཞལ་འདོན་ཧ་ཅང་སྐྱོར་དགོས་རེད། ཞལ་འདོན་ཧ་ཅང་སྐྱོར་དགོས་རེད། དགེ་བ་བསགས་ཡ་ཆེད་དུ། ཞི་བདེ་སླེབས་ཡ་ཆེད་དུ། རེད་བ། སོ་སོ་ཡི་རྗེས་མ་ཡང་ཅིག་ལམ་འགྲོ་རེད་ཟེར་ར། ང་ཚོའི་བོད་པ་ཞལ་འདོན་ཡང་རྫུན་མ་རེད་ད་པཱ་ལགས་ཅིག་པཱ་ལགས་ཅིག་རི་མིག་སི་རེད་རི་མིག་སི། ཞལ་འདོན་པཱ་ལགས་ལ་དམ་གྱི་ཡོད་མཉམ་དུ། ད་ལོ། ཞལ་འདོན་ཁྱོ་གུར་དང་ཆེ་ལོ་ལོ་ལ་ནི་སྤུ་གུ་དེ་གི་ཕ་ནས་ཚུར་དེ་སྤུ་གུ་དེ་ཉི་མ་ཉིན་ང་འཁྱམ། འཁྱམ། གོས་ཐུང་རེ། གཅིན་པ་བཏང་། ཧང་གོ་ལ་བཏང་ཕ་ནས་སྒོ་དུ་ཡ་ཡོང་གོ་པཱ་ལགས་ཞལ་འདོན་སྐྱོར་དོར་ཧ་གོ་ས་རེད་པཱ་ལགས་དེ་སྤུ་གུ་དེ་ཤེས་ས། ཁྱོད་ཤོག་ཨ། ཁྱོད་ཤོག་ཨ། སྤུ་གུ་པ་སྙིང་རྗེ་བེད་གོ་ར་ཞལ་འདོན་མ་གཏོགས་ཤོག་ལ་ནམ་རྒྱལ་ཤོག་ད་མ་ད། ཞལ་འདོན་སྐྱོ་གོ་སྐྱོ་གོ་འདི་ཀྱི་མ་ལ་འདི་ལ་ན་ད་པུ་ཞལ་འདོན་ལ་ཞལ་འདི་རོ་གོ་ཅུ་ཡང་ཞེ་ན་ཞལ་འདོན་སྐྱོ་དོ་ག་ལོ་ནི་མ་ཚོད་ཚོད་མ་ཁེ་མ་ཁུ་ད་དེ་ཕེ་མ་ཕེ་མ་ཅུ་ཤེའུ་མ་རེད་ཨ། ཞལ་འདོན་ལེ་པོ་ཆགས་ས་དགེ་བ་བསགས་ཀྱི་བསགས་ཀྱི་ཨ་དེ་དགེ་བ་ཤི་མི་སར་མ་ནི་མ་ནི་སྤོན་འདི་རོ་དེ་ཅང་སྤུ་གུ་པ་ནི་དར་སི་གོ་རྒྱལ་པ་བ་ཞལ་འདོན་ཚ་བ་རེད་སེམས་ཐད་ང་ཞལ་འདོན་ལྷ་བ་ཤོ་ལ་ཞལ་འདོན་པ་ར་ལ་བེད་པ་འདི་རེད། ཨ་ནི་ཡང་འདི་ད་ཡང་ཞལ་འདོན་ང་ཚོ་འདི་ཤེས་ཀྱི་མ་ར། རྒན་པ་མས་ཤེས་ཀྱི་མི་འདུག་ཞལ་འདོན་ཁག་པོ་འདི་ཚོ། ཨ་འདི་ཞལ་འདོན་ཡི་གེ་མཐོང་ཟེར་བོད་ཡི་གེ་ཨ། ཐོག་ས་བཞི་ཡོད་ཁ་ཤས་ལ། ད་ཁྱེད་ལ་ཀློག་དགོས་ཡོད་བ་ནས་ཡར་ཀློག་ག་ནས་མ་ད་ཀློག་ད་ག་ལ་གང་ཡི་གེ་བཞག་བཞག་བ་ལ་རབ་ད་ག་ལ་བ་ལ་ཡི་གེ་བཞག་བཞག་ད་ཀློག་ན་ཁོ་ཚོ་གསུངས། ཨེ་ལི་ཝེ་ཊར་བླུག་དགོས་ཡོད་ནི་ཅི་ལེ་ནང་ལོགས་ལ། ཅི་ལེ་གང་ལ་ཨེ་ལི་ཝེ་ཊར་བླུག་ནས་ནས་བླུག་དགོས་ཡོད་ནི་འདི་ག་ཚོ་ཡང་ཊེག་ནིག་ཅིག་ཡོད་ད་ང་ཚོ་རྒན་པ་འདི་ཚོ་གྲྭ་པ་འདི་ཚོས་བྱེད་ཀྱི་རེད་པ་ར་པ་ར་ལ། ཡང་རེ་མ་ཟེར་ན་ཨོཾ་བྷ་ག་ལ་ར་གློ་རྒྱག་བྱེད། འདི་བར་ས། ཟ་བ་ཟ་བ། གློ་རྒྱག་ར་མན་དྷ་ར་རྫོགས་ཚར། ཤུ་བ་གློ་རྒྱག་བྱེད། ཡང་རེ་ཨོཾ་བྷ་ག།